ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. མ་མཇལ་ཡུན་རིང་། ད་དེ་ག་ལབ་རེད། པེ་རིས་ལ་སླེབས་ནས་ནི། ད་ཕྱི་ལོགས་འགྲོ་དུས་ཝི་ལོག་གཞི་ནས་ཅིག་བཟོས་བསྡད་ཡོད་ལབ་ཅོ། ཁ་སང་ངས་ཏིས་ཏིས་འགྲོ་རྒྱུ་ཡོད། ངས་བི་ཌི་ཡོ་ཆུང་ཆུང་ཅིག་ཡིན། དེ་ད་རིང་ཉི་མ་གི་ཨེན་ཌིང་ལ་ངས་ཅིག་བྱས་ན་ད་འོ་ར། ད་རིང་ང་རོགས་པ་ཐུག་ག་འགྲོ་བསྡད་ཡོད། ནི། ཏིས་ང་དང་ང་ད་ལྟ་ཡོད་ལས་ཀ་མེད་ཡོད། ལས་ཀ་དགོང་མོ་རུ་ཤིན་དེ་དེ་ཡོད། ཏིས་ཁྱད་མེད་རེད་ལས་ཡིན། ཁ་སང་ནང་ཏིས་དེ་དེ་ཡོད། ནང་རང་ལ་ཏིས་རེསི་ཊི་བྱེད། ཕྱི་ལོགས་ཞུ་ཞུ་ད་འགྲོ་ཡ་རོ་མི་འདུག་ཡོད། ཚང་མ་དུས་ཚོད་ཐུང་མི་འདུག་ཨ། མིག་ཤེལ་དང་རྒྱ་གར་ཁྱིམ་སྤྲོད་ད་གྱོན་གཅིག་པའི་རག་མ་སོང་། Oh my gosh, ད་ཕའི་ནལ་ལི་དེ་གྱོན་ཡིན། དང་པོ་ནས་ཏིས་གནམ་གཤིས་ཡང་སིའུ་སྟོན་འགོ་བཙུགས་སོང་ཡོད། པེ་རིས་དང་ཤོས་སླེབས་དུས་གནམ་གཤིས་སིའུ་ལ་ན་ཏག་ཏག་ཀོ་ཀྲབ་ཀྲབ་གྱོན་ན་འགྲིག་འདུག་ད་ཡ། ད་ད་ལྟ་ཡིན་ན་ཨ་ནི་ག་ལབ་རེད། ཁ་སང་ཡང་ཆར་པ་རྒྱག་གྲང་མོ་དཔེ་སྟོན་བྱས། ད་ཡང་ད་ལྟ་ཏག་ཏག་རེད་ཤག་ཡ་གནམ་གཤིས་དེ་ད་རིང་ཡང་ཚ་བོ་འདུག་དང་པོ་ཚོ་ས་ཡང་དང་པོ་དང་ནང་ཡོད། ངས་ཀོ་ཀྲབ་ཀྲབ་རུ་ཞིག་ཁྱིན་ད། དེ་ཕུལ་རེད་ད་རེད་ད་ཡང་ཆུ་རུ་ཞིག་གོར་ག་ཕྱིན་ན་ཡང་ཚ་རེད་བསམ་ས། So yeah, my outfit. ལག་པ་དེ་འདྲ་ཞིག་འདེད་དེ་ཡ། ཕུང་ད་ཕུ་ཐུང་གཅིག་དེ་སིམ་ར་གཅིག་མ་སྟོན། ཡིན་ཟིན་གཅིག་གྱོན། ཕྱིན་ཤའི། ཚ་བ་ཚི་ཚི་ཀོཊ་ཁྱིན་ན་ཁ་ཕྱིན། དེ་ག་ཡང་དགོང་དག་གནམ་གཤིས་གྲང་མོ་ལོག་གྱུར་ན་ཧ་གོ་ཡ་མ་ར། ཡ་ནི་ད་ང་གཉིས་པེ་ཀ་མི་ལ་ཐུག་ཚེ་ཕྱིན་ད་ཁ་ལག་རུ་ཟ་མེད་ཡ། བྷ་རན་ཆི་རོ་ཅིག་ཟ་ཙི་ག་ཡིན། སྔ་མོ་རུ་ཡ་ད་ཡ་རྒྱུན་རིང་པོ་ང་སྔ་མོ་ཡོད་ཕན་ད་མ་ཡིན་ད། ཡང་ཨོ་ཀེ་ཤན་ལ་ཨེ་འདྲེ་རུ་ཟ་ན་ཅིག་ད་ར། So yeah, ཕ་ལི་ཡ་དེ། ང་ཡ་ཊིག་ཊོག་རིལ་ཅིག་བཟོས་ཡིན་ད་ཡ། འོད་སྙིང་རྗེ་མོ་ཆགས་ད་ཌ་རེབ་ཊི་བཞག་ཡིན་ད། ཕའི་ནལ་ལུག་བཏང་ག་འགྲོ་དུས་ད་ཡ། ངེད་ཀྱི་སི་ཊོ་རི་ནང་པོ་སི་ཊི་བྱས་ཊིག་ཊོག་ག་ང་འདི་ཌི་ལིཊ་བཏང་ག་དྲན་པ་རེད། ཀེན་སེལ་ཡང་རེད་ཡ་ཅོ་འདུག་ད་ནེམ་ར་འགྲོ་མི་འདུག་ངས་ཌི་ལིཊ་འགྲོ་ན་ཌ་རེབ་ནང་ད་དེར་བསམ་ས་ཌི་ལིཊ་བཏང་འདུག་ད་ཌ་རེབ་ནང་ལས་མི་འདུག Oh my god, ང་མེག་ཨབ་བྱེད་དུས་ཡ་ཊི་རན་སི་ཕོར་མེ་ཤན་རེད་ད་ཡ། ཊེན་སི་ཤན་ཨེ་འདྲ་སྙིང་རྗེ་མོ་ཆགས་སོང་ད། སེམས་པ་ཡོད་ཁྱོད་སྐད། ད་རིང་མོ་འདི་ཡང་དེ་སྐྱིད་པོ་རུ་བྱུང་སྟེ་ད་ཡང་མ་ནང་ནས་མ་སླེབས་དུས་ཊིག་ཊོག་ཡག་པོ་ཅིག་ཆགས་སོང་རེད་བསམ་སོང་ད། ཨོ་ད་དེ་སུ་འདུག་སེན་ཝིཆ་གཅིག་པ་ནང་ཡིན། C'est bien là, acheter. On change un peu les paramètres. D'accord. Ok, bon, on vous dira. Would you like the mash? གཅིག་ང་ན་འགྲིག་ཤག་ནོ་གྲོགས་རྒྱག་ཡ་ཆེད་དུ་ལ་མེད་དང་། གོང་བ་ར། ང་ཡིན་ས་དེ་ག་གཉིས་ང་ས། པིས་གཅིག་གཅིག་ས་གཅིག་དེ་ལྷ་སྟངས་གཉིས་པན་ཀེག་དུ་ཟ་ལེ་ཨོ་ལེ། ཕ་ལ་ཕི་པན་ཀེག་གཅིག་ཟ་ཉིན་པོ་ཟ་དེ་ད། ཕ་ལེ་ཝར་ཡོད་རྒྱུ་རོ་རེད་ད། གྲོགས་ཡ་ཡོད་མ་ར་མི་རེ་ཚོང་བ་ཡིན་ཡ་ལེ། ཕ་ལ་ཕི་པན་ཀེག་ཟ་ལེ་ཟ་ང་ཁྱོད་ཚོ་ཞིག་ཏུ་ར། ཆུང་ཏོག་རེད་ཆེན་པོ་ཏུ་ར། ཨ་ནི་ངའི་གི་འདི་དྲོད་སྐྱེད་ལག་མི་ཚོ་ཅེ་རི་བློ་སམ་སྐྱེད་ད་པག་ཡ། ད་ང་འདི་ཚར་དང་པོ་ཞིག་སྐོར་ད་དེ་རེད། ཨེ་ཕེག་ཡག་པོ་འདུག་ཡོ། ད་ད་གཉིས་དོ་ཡང་ངའི་ཚ་ཐུ་མྱ་རོ་ཐུ་ཨ་མ་ལག་པ་ད་ད། ཨོ་ཀེ། དེ་འགྲོ་ད། ཨེ་འདྲ་ཞིག་ད་ཨེ་འདྲ་ཞིག་ད། Oh my god. Caramel ཞིག Caramel ཟ་ལེ་ཡོ། Classic. འདི། ཞིམ་ཟོ་ད་ཊེ་སི་ཊི་ཊེ་སི་ཊི་བྱོས་ར། བི་ཞུ་ཨལ་པ་ཡང་འདི་གོ་ར་ཡང་རི་ཛལ་ཊི་ཡག་པོ་གོ་ར། How's it? ཡ། ཞིམ་པོ་ཡོད་ས་རི་ཨེག་ཤན་ཡག་པོ་བྲིས། ད་འདི་ནང་དེ་ཚ་ཡོད་རེད། ཁྱོད་རང་འདི་ཏག་ཏག་ཆ་ཡོད་ཀྱི་རེད། བེ་ལེན་སི་ཨའུ་ཊི། ཁྱོད་ཀྱི་ཀྱ་ག་མེ་ལེན་སར། ཡིན་སར་གར་ཀྱ་ག་མེ་ལ་ང་ར། བེའོག་ས་ལེ་དེ་རེད། ཝའོ། Taste test. ཡང་པོབ་ཀོན་གྱི་ཟུར་ལ། འོ་དེ་ལས། སེ་ཀོབ་དེ་སང་མང་དྲགས་ཡོད་ཕིལ་ལས། ཁྱོད་ལས་མུས་དེ། མུས་དུ་དེ་དང་རེད་ནི་རུ་ཤུ་མུས། ལ་ངས་རྒྱ་གར་ནས་ཏེ་ཞིམ་པར་སོང་གི་འདུག་ས་ལེ་དེ་ར། ཚ་ལེ་ཅི་ཐོག་དེ། ཡ་ཧེ་བི་མི་འདུག་ཁྱོད། འོད་ཕ་ལ་ཕི་འདུག་ར་ལའིཊ་འདུག་མངར་མོ་འདུག་སུའིཊ་འདུག་གེ་ཚི་ལབ་ཏེ་ཅིས་ཁྱོང་ལ། སོང་ཏེ་མངར་མོ་འདུག་ར། འདི་འདི་མུས་སྐོར་གྱི་ཞིག་C'est un autre truc comme ça aussi. Ici, elle me dit, en gros, les gens, ils disent jamais rien. Écoute, chill, ouais, ouais. ཨོ་ཏང་ཡིན་ཡ། དེ་ལ་ས་དེ་ཡིན་ཁ་མ་རྒྱང་ཕྱིན་དེ་ཡིན་པ་དེ་ས་ཡི་ས་ས་ཕྱིན། དེ་ལ་མིན་ཟེར་ཡ་ལེབ་ཊོབ་ལ་ཁྱིན་ལས་མི་འདུག་ཁ་ལན་ཝའི་ཕའི་ར་མི་འདུག་ཡ། ཨ་མ་ག་འགྲོ་རེད་ཅིག་ད། ཨ་མེ་ལ་ཚོ་ད་མེ་ལ་འགྲོ་གོ་རོ་ལ་ཡིན་པ། ཚ་བ་ཡོད་དུ་མོ་ང་ལས་ཀོཊ་ཁྱིན་ནས་ཤོག་ཟེར་ངས་ཀོཊ་ཁྱིན་མ་ལས་ཚ་བ་འགྲོ་ལས་ན་ཡང་གྲང་ང་ཚ་ར་ལ་སྟ། འོ་ར་ཀོཊ་ཁྱོན་མི་འདུག་སི་ཁྲལ་ལས་ཤི་ད་ང་ཡ་ཀོཊ་ཁྱིན་ལས་ཀོཊ་ད་རེ་ལས་སང་བཏང་། ང་ར་འོར་ཕུལ་ཁྱོད་ཡ་ཁ་ཚང་བ་ར་ནས་བཟོས་རྒྱུ་དེ་སྙིང་རྗེ་ཐལ། ངས་ད་ག་ཨའི་ཊམ་གྱི་ནང་ལོགས་ཆུ་ལོག་བལྟས་ཡོང་པ་འདི་སྙིང་རྗེ་སྙིང་རྗེ་མོ་ལ་ཁ་ལར། དེ་གང་ཙམ་ཧའི་པོ་ལིཤ་བྱས་ལ་ཡིན་པ་ངས་ཤའིན་སྤྲད་ཅིག་ངས་ཚི་གོ་ཌི་ཛའིན་མཐོང་སོང་ཁྱོད་ཚོ། 2 hours later. ཡ་ཡོད་མང་པོ་ཡོད་ཁ་ལ་བ་རེད། ཟ་ཁང་ཚེ་ཟ་ཁང་ཚེ་ཁ་ལ་པན་ཀེག་དང་ཚོས་གྲོད་ཁོག་ཡ་ཡ་ད་མང་ཞུ་ཡ་ད་དེ་ཞིག་ལའིཊ་རེད་ཟ་ཡིན་བསམ་བསམ་མི་འདུག་ཁ་ཡ་ཡོད་དུ་ད་སེམས་པ་ཡག་མ་སོང་ཡ། མེ་ལ་འགྲོ་ན་ང་ཁ་ལག་ར་ཡིན་མ་ང་ཚོ་ཁ་ལག་ཚེ་ལྡན་པ་ཡ་ཅི་འགྲོ་མ་ཅི་འགྲོ་ཡ་ཅི་འགྲོ་ང་འདི་ཟ་འདི་ཟ་འདི་ཟ་རེད་ཀ་ལི་ཊེར་ང་ལ་ཀ་ལག་སྐེམ་སང་ལེན་ཡིན། ཨ་ནི་ང་ཐུག་པ་རོ་ཅོ་མིན་རོ་ཞིག་ཟ་བ་སོང་ཟེར་ཡ། གྲོད་ཁོག་ཞང་ཚོ་གཏོང་མོ་དེ་ཡང་ཨོན་ཐེ་ལ་ཅོ་མིན་ཏྲ་པྲ་ཞིག་དང་མོག་མོག་ཞིག་ཟ་བ་སོང་ཟེར་ད། ཡང་གྲོད་ཁོག་ལྟོགས་ན་ཡང་ང་ཐལ་བ་ཟ་བ་ཁྱེད་ར། ཁ་ལག་ལས་གོང་ཆེ་འགྲོ་རེད་འདིར་ད་ང་ཅོ་མིན་ཅིག་ཟ། ལ་ན་ལྷ་རེད། ཟ་ན་ཟ་ཡ་ལ། མོག་མོག་ཟ་མི་ད་ཤ་ཤ། མོག་མོག་ཞིག་པིས་ཆུ་འདུག་ཡང་ཁོང་ཚོ་ལ་བྲོ་བ་ག་འདྲེ་མེད་ང་ཁོ་ཚོ། ད་ནི་ང་ཡང་མེད་ད། ཡ་ད་ནི་ཀ་ལ་སིག་ང་ཡ། ཀ་ལ་སིག་བི་གན་ཨོབ་ཤན། ཡ། སྙིང་རྗེ་མོ་རེ་རེ་ཤི་ཚོ་ཀྱང་། ངས་ག་ཞིག་ཀྲོ་ཧྥུ། ཨ་མ་ཇི་ཕག་ཤ། ཕག་ཤ་རེད་གླང་ཤ་འདུག་ཕག་ཤ་བྲིས། ཅེར། ལེ་མོན་བླུགས་ར་ག་འདྲ་བྲོ་བ་ཞིམ་པོ་འདུག་དྲི་མ་མེད། ཝའོ། དྲི་མ་འདུག་ད་གི་འདུག་ཅིག་ཤ། ངོ་འདི་འདུག་གང་ལྟར་ཟ་ཟ། ཅེར། ཁ་བྲོ་ཡ་འདུག་ཁ་ཚོ་མི་འདུག་སྣུམ་ཡོད། བྲོ་ཡག་པོ་འདུག་ད་ཁ་ལག་ཚར་སོང་། ཨའི་སི་ཀྲིམ་འདི་ཟ་ག་ལེ་འོ་སམ་སྟ་ཡ། ལའིན་ད་ད་ཉོམ་པ་རེད། དྲན་མི་ནས་ཡིན་ན་ཡིན་ཧ་ལས་རེད་ནི། དེ་ཡང་ད་ཨོ་ཊི་སི་ཀོ་ཧྥི་ལ་ནི། ཨ་ལེ་འོན་ཏེ། ཁ་ར་ང་ཡིན་དངོས་གནས་བྱས་ན་ཡ་འོན་ཏེ་ཡ། ཡང་མིན་ན། མིན་ན་ཨའི་སི་ཀྲིམ་དངོས་གནས་བྱས་ན་ང་ཡིན་ཨའི་སི་ཀྲིམ་དང་ཀེ་ཧྥེ་དེ་ཡིན་ཡ་བཏུང་ཡ་ད་གཅིག་གཅིག་བྱས་ནས་ཡ། ད་ལྟ་ཁ་ལག་ཟ་ད་གྲོགས་བོད་དེ་ཨའི་སི་ཀྲིམ་ཟ་བ་ལེན་ད་ན་ཚ་བ་ཡོད་ཚོགས་ད། ཨ་ཡོ་ཡ། ཨ་ནི་མི་འདུག་དེ་ཁྱོད་ཚོ་རྒྱ་གར་འདི་འདི་ཉོས་ལོ། ང་ཚོ་རྒྱ་གར་ཧ་ཡ་གོ་མ། སའི་ཛི་ད་རླུང་འཁོར་ཧོས་ཆུང་ཆུང་ང་ད་ཡ་ག་ཚོད་ཆུང་བ་ན་བེ་ཊར། རླུང་ནི་དཔེ་ཡག་པོ་འདུག་མོ་རང་རླུང་འཁོར་ཁྱི་དོ་ང་ལ་ཀོཊ་གྱོན་ཤོག་ལ་ས་མོ་ང་ལ། ད་ས་དེ་ཡིན་ལག་པ་ལ་འདི་བསྐུར་ཡིན་པ་ངས་ཀོཊ་འདི་ཉར་ལེན། མ་ར་ད་མོ་ར་སི་བོ་རོ་གྱོན། ངས་ལ་ང་འུ་ཅུ་ཕུལ་རོ་གྱོན་དེ་ད་ནམ་ཤེས་འོས་མི་འདུག་ཀོཊ་གྱོན་ད་ངས་འོད་ཆེ་བོ་ད་གོན་ན་ཡང་ཁ་ཡ་མི་གི་རེད་འགྲོ་བསམ་སོང་ད། ཉང་མོ་ར་རླུང་འཁོར་དེ་ཁྱི་ལེ། རླུང་འཁོར་དང་ང་ཏང་བ་ཁྱི་འགྲོ་ཡ་མ། ཨ་རེ་ཨ་རེ་མ། སོང་ན་སོང་ན། ད་ཤ་ཁྱེད་ཚོ་དགུན་ཁ་ལ་ལྟ་མོ་ལ་བ་རླུང་འཁོར་དེ་མི་འདུག་ཌི་སེམ་བར་འགྲོ་ལ་སླེབས་སོང་། འདི་གི་རླུང་འཁོར་དེ་གང་ལ། ང་མ་བ་ལ་ས་དེ་ཤི། ང་ཚོ་ཨོ་ཙི་ལ་དེ་ག་ཚོ་ངས་མིག་མཐོང་བ་དེ་མའོ་ཆུང་ཆུང་དེ་རེད། དེ། ད་དེ་རེད་ལ་ཡིན། དེ་ན་འགྲོ་རེད། དེ་གནམ་གཤིས་དེ་ལ་འདྲ་རུ་གཏོང་ཡ་ཡོད། ག་རེ་ལ་གོ། སི་ཊོ་བེ་རི་ཕི་ལེ་ཝར་ལ་ཡོད། གེ་སི་ཆུ་རང་རེད། སོ་ཌ་འོ་ར་ལེ་མོན་སོ་ཌ་འདི་མར་ཆུ་ད། གེ་སི་ཆུ་རེད། ཁྱེད་ཚོ་ཡང་མོ་ཊིག་ཊོག་དང་ཨིན་སི་ཊ་གྷ་རམ་ཕོ་ལོ་བྱས་ན་འགྲིག་གོ་རེད་དེ། ཨིན་ཕུ་ལུ་ཨེན་སར་རེད་དེ། བྱུང་དེ། ཀྲོག་ཀྲོག་བཏང་བ་འདུག་ད། ཝལ་དུ་དེ་འགྲོ་ལྷ་དེ། Let me taste them. ངས་ཁྲོ་ཐོག་གང་ལྟར་ལེར་ཕུལ་ཀྲིམ་འདུག་འདི་པའིབ་ཀྱི་རོ་བཏུང་གི་མེད་ན་དེ། འདི་ཟ་རོ། ང་ཟ་རོ། ང་ཡང་མ་ལ་མི་རོ་ཡང་ང་ཨ་འདྲི་རོ་ཐེ་རེད། ཨ་མ་ཀེ། འདི་ཟ་ཡིན་ཁྱེད་ཚོ་ག་ལ་སི་ཡ་བཀྱག་ར། ན་གཞུང་རེད། མ་ཆག་ག་ཅེ་གར་པོ་དེ་ལི་དུ་ནམ་སང་ང་མོ་བྱས་ཡ་ཞོ། ཐུང་ངེ་རོ་མ་ར་འདི་མེན། ཐུར་མ་ང་། ཐུར་སང་ཐུང་བ་ལེན། ཐུང་ངེ་ཁྲོ། འདི་ག་ཤོ་འདི་ཤི་ན་ལའིན་སི་ན་ཚོ་མི་འདུག་ནང་ལོགས་ཇུ་ལེ་འགྲིག་ཤ་ལེ་ཤོ། འདི་མེན་ཀེ་ཧྥེ་འདི་ག་རེ་ཅི་ར་མི་སུ་ཀེ་ཧྥེ་རེད། དེ་ལ་འདི་ཏེ་བོ་འདི་མ་ར། མ་རེ་ཅི་ཀེ་ཧྥེ་རོ་ཤི་ཏོ་དེ་ལ་ཡ། འོ་དེ་འདི་ག་རང་ལ་ཀོ་ཧྥི་རེད། ཁོ་ཚོའི་མེན་ཀྲིམ་འདི་རེད་ཤག་འོད་ཅག་ཅག་ཀྲུག་ཀྲུག་བཏང་ཐུབ་མ་སོང་། ཞིམ་པོ་འདུག་གས། ཀྲིམ་ཡོད་ཞིམ་པོ་འདུག་ཀྲིམ་འདི་ཡོད་བེ་ལེན་སི་དཔེ་ཡག་པོ་བཟོས། ཞིམ་པ་ང་མ་ཆ་ཆུ་ཁུ་དེ་ཡོད་གར་པོ་ཡོད་གོ་ཆི་མེ་ང་མུ་ཏིས་གོ་དུ་ཡོད། སི་ཊོ་བེ་རི། རི་ཕི་རེ་ཤི་མེན་ཊི་ཡག་པོ་འདུག་ཕ་ཡེ་ཞིམ་པོ་འདུག་ཡ། ཡག་པོ་འདུག་ངས་དེ་བ་ལ་ཨེ་ཌི་རེ་སི་བྲིས་དང་ཨེ་ཌི་རེ་སི་ག་ཡེ་མི་ཧ་མི་འདུག་ཡ། བ་ལ་བྲིས་ཤག་ལ། Hour later. ད་དེ་པོག་དུ་རི་ལེན་དེང་སང་ཡ་སི་ཊི་རིང་ག་ལ་ཁ་ལག་མ་གཏོགས་ཡ། སྒོར་གཞས་དེ་མི་འདུག་ཨ། ངས་ཁ་སང་ཨིན་སི་ཊ་ན་ངས་ད་ག་སེ་ལབ་ཡོད་ད་ཡ། ང་སྒོར་གཞས་ལྟ་ག་འགྲོ་འདི་འདི་གནམ་གཤིས་སྡུག་ཅག་སྟོན་ནས་སི་ཊི་རིང་ག་ལ་ཁ་ལག་བཙོང་མཁན་མ་གཏོགས་མི་འདུག་ཨ་འདི། སྒོར་གཞས་དེ་ལ་འདུག་ལ་དབང་སྐྱིད་ཀྱི་ཁ་སང་ལ་སི་ད་ཊིག་ཊོག་ན་མཐོང་གི་འདུག་ལ། ད་ག་སེ་ལེན་ད་པོག་དུ་རི་མེ་ལ་ཡ་འདུག་ཨ་ནི་ཞོར་དེ་ལ་ད་ག་སེ་དེ་ཡ་འདུག་པོག་དུ་རི་ག་ཅི། སྒོར་གཞས་དེ་དེ་སྟོན་འོང་ད། བ་ནང་ལོགས་ཞུགས་འཛུལ་མི་འདུག་ད་སླེབས་པ་ད་རེད། དེ་ནས་ལེན་པ། དེ། མི་ད་ད་ལ་ཡིན། ས་དེ་གི་ལྷ་སྐྱོ་དེ། མེ་ལ་ལེན་ད་ཡ་དེ་རེད། ང་གཉིས་མེ་ལ་ནང་འཛུལ་ཡིན་རྒྱ་ནག་ འོ་ད་དེ་སླེབས་སོང་། ད་ཁོ་ལ་རེ་འོང་། འདི་མ་འཛུམ་མ། ད་མིང་གི་འདི་ཁྱེད་སྒོ་ལ་སི་ཌའི་མོན་ཌི་ཁྱེད་ལུའི་ཝི་ཏོང་ཤི། ལུའི་ཝི་ཏོང་ཁོ་རང་ལ་སྒོར་མོ་4000་ཙམ་རེ་ཤི་ལ་སི་འགྲོ། རྐུབ་ནས་ས་ནས་རྐང་པ་སྐྱིད་མ་ཕན་འགྲོ་བྱུང་ན། དེ་ཞིག་མ་ཡིན་ཡག་སོང་། ནས་མོ་ནབ་ཏུ་བུ་དི་གོ་སང་ནི་སྤང་ཤོམ་ཉིན་བྱེད། ཏག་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 རེད། དང་པོ་དེ་དེ་ག་འདྲ་བྱེད། ཡ་ཀྱང་མ་ཐུབ་ན་ཨེང་གལ་དང་འགྲིག་ག་ལ་ཞུ་འགྲོ་སྟ། ཞུ་ཕ་འགྲོ་སྟ། ཡིན་ལ་ས་ཀྱང་མ་ཐུབ་ན་ཨེཊ་ལིསཊ་ཨེང་གལ་དང་ཏག་ཏག་འགྲིག་ས། རྩེད་མོ་རྩེ་ཞུ་ནི་མི་འདུག་ཡོ། ལན་མང་ཡིན་ཨང་། དེ་ཅིག་ཇུས་ཤིག་ཉོས། པག་མི་ཏན་དེ་བ་ལེ། ཧ་མིན་མི་ཏན་དེ་མ་དང་རང་ཡང་རང་སྐད་ཤེས། ཨན་ཏེ་སི་ཡོམ་ན་ཕ་ཨན་ཏེ་སི་ཏ་ཡ་ཅིག་ཡོད་ར་ནི། ཤེས་ཨིན་ཝ་མེན་ཡོད་ར་ནི་དེ་སུ་ལ་ཏ་ན་ཆུ་ཡེ་དུ་ཨ་མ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 ། ཁོ་ཨ་ཁོ་ཨ། ཨ་མ་མ་མ་ལ་ར་ག་གི་ཐོང་ལི། མི་མང་འགྲོ་སྐད་ཐོང་། གནམ་རུ་བས་ཡོད་མ་ར་ས་རུ་བས་ནི། མིན་ཛོ་རྒྱུ་རིང་པོ་འདི་དུ་ཟ་ནི་འདུག་རྐང་ཚོ་ཉོས་མེད། ཟ་ན་དེ་ཟ་ཆུ་ཆུ་དོ་དེ་ཨ་ཅག་ཟེ་མ་ལ་ཝའི། ཨང་ཟེ་རེད། ཨ་ཅག་མིན་གི་ཟ་རེད་ཤ་ཉི་མ་ཉིན་ག་ཟ་རེད་སོ། ཨ་ཡ་ཡ། གནམ་གཤིས་ཡག་པོ་འདྲ། ཉི་མ་ཏག་ཏག་མདུན་ལ་བྱས་སིན་ཆུ་བྱས། Oh my god, vibe. ད་འདི་དེ་སན་ཝིཆ་དེ་འདི་སེ་བའི་ནང་ལ་སེ་བའི་ཉམས་ཟེར་རེད་ཤ། འདི་ཡོད་ཆུང་པོ་ཡོད་ཟེར། ས་ནི་སེ་བའི་མི་སུ་ཤ་ར། ཆུ་བ་ཁྱོད་ཕུ་དེ་ཡོད་སྙིང་རྗེ་མོ་དོ་ལོ་ཨ་མ་ཆུ་བ་ཨོ་ཐེན་ཊིག་ཇུ་ཏ་དེ་གུ་དུང་ནས་ཞེ་ཡོད་ག་དུ་དུ། Let's see how doing sir. ཇུ་མ་ང་ཡ་པུ་ལ་འདི་ཡོད་ཡིན། ཡག་པོ། གོ་ཤེས་བཟོ་སོ་ཏང་ཡིན་རྐུབ་ཡ་ལག་ཡང་རྐུབ་ད་དང་འདྲེར་ད་ད་དེ་ཟ་ཡིན། ད་དེ་འགྲོ་ཡིན། དེ་མ་ནག་རིགས་ཁ་ཤས་དེང་ཆེ་བོད་པ་ཞིག་ལ་ཧིང་ཊྲའི་བྱས་ཞུམ་པོ་དེ་ལ་ཤི། ང་ས་ཡིན་ཡང་ལིབ་སིག་མོ་ཌའི་རེག་ཤན་ལོག་ག་ང་ཌའི་རེག་ཤན་ལོག་ག་ཆུ་ཉོས་འདོད་ཡ། ནང་ལ་ཆུ་ཆག་ཏེ་ཡོད་ད་རང་སྐད་ཁྱིམ་བྲོས་རེད། ཁ་ནང་ས་ནི་ཇུས་དོ། ཆུ་གཏོང་བ་ཁྱེད་མ་སྟངས་གཅིན་པ་ཤོར་ཞིག་གཏོང་དེ། ང་ཡང་ནང་ལས་ཏེ་དོ་ལོ་འུར་ཅན་ཕྱིན་མེད། ཨ་ནི་སང་ཉིན་དབང་རྒྱལ་བར་ཌེ་ད་རིང་མཚན་ལ་རྒྱལ་ཡ། ཆུ་ཆུང་ཁོ་བར་ཌེ་ཟིན་གོ་རེད། ཨ་ནི། ཀེག་འགྲོ་དམིགས་བསལ་ཉོས་མེད་དང་པོ་ཉོ་བ་སོང་སོང་ན་ཡང་ཁོ་ངའི་བར་ཌེ་སྐབས་སུ་ཀེག་ཅིག་ཉོས་རེད་ཡ། ང་ཡི་ཡང་ལ་ཕུ་ཆི་འདི་ཏིག་པ་ཅིག་ཁ་ན་ད་ཟ་མེད། ང་ཡི་ཀེག་དམིགས་བསལ་དགོས་མེད་ཡ། ཨ་ནི། ད་ང་མེ་ཏོག་ཉོ་བ་སོང་ས་སི་ཊར་ཊིང་ལ་ཁོ་ར་མེ་ཏོག་ཉོས་ན་ཏོ་ཡ་ང་འཁྱམ་བསྡད་ཁོ་ར། འདི་ལ་སྤུན་ཀྱག་པོ་ཆོ་ལོ་འགྲོ་ས་མེ་ཏོག་ཞིག་ཉོས་སྤྲད་པ་མེ་ཏོག་ཁྱེར་ནས་སླེབས་སོ། ཀེག་ཏུ་འདི་རང་ཆེ་ཤེས་ཁོ་ཀེག་ཉོ་བ་སོང་ཀེག་མ་ཉོས་ནས་ཆོས་མ། ཨ་ནི་ཁོ་ཁ་ལག་ངའི་ཨ་ཅག་ཕེ་ཝ་རེཊ་ཡ་ཁོ་རང་ཁ་ལག་ཕེ་ཝ་རེཊ་ངའི་ཨ་ཅག་ཆོ་ལེ་པུ་རི། ཨང་ཁོ་ས་རི་ངའི་ཁ་ལག་འགྲོ་ཁར་གོ་ལེན་དོན་ཁོ་ཆོ་ལེ་པུ་རི་ཟ་ཡིན་ས། ཨོ་ཁེ་ལེན་པ་ད་ནང་ལ་མོག་མོག་འདུག་ད་མོག་མོག་སྐད་ཆ་དྲིན་ལན་རྒྱག་མི་འདུག་གཉིས་ཀས་བཟོས་ཤག་ན་ཁོ་རང་ཡང་དགོས་ཡ་དྲི་མ་འདས་ཟ་ཡ་ར་ཡི་ར་ནི། མང་པོ་བཟོས་ཤག་ན་ཡ་སང་ཉིན་ང་ཞོགས་ཀས་ལངས་དུས་ཁ་ལག་བཟོ་མ་ར། སོ་འོང་དེ་བཟོས་ཏེ་ཡོད་དམིགས་བསལ་དང་མེད་མེ་ཏོག་ཞིག་མེ་ཏོག་དེ་འོང་དེ་སྐ། དེ་སྐ། One shot ན་ན་ན་ལ་ཊིག་ཊོག་ཞིག་ད་དེ། འདི་ར་འདི་ར་ཡི་གེ་ཆུང་ཆུང་ཞིག་དྲན། ང་ཡི་གེ་བྲིས་ག་བྲིས་ཡོད། Oh my god ང་པུ་རི་ཆུང་ཆུང་ཞིག་རེད། ཡང་འདི་རེད། Bas. Let me see. ཁ་ན་གིཕ་ཊི་ཡང་ང་རང་གཉིས་ཀ་ཡོད་ཁ་ལོ་རེད། སོ་སོ་སོ་ག་རེ་དགོས་ནས་སྐད་ཆ་དྲིས་ཡོད་ཁ་ཚོ། ད་དབང་ཡིན་མེ་སེ་ཇི་ཁ་ལ་ཡིན་ན། ཚ་ནི་ལས་ལས་མི་འདུག་བཟོས་ཤིང་། ཁ་ལ་ང་གཟུགས་པོ་ཞིག་བཀྲུ་དགོས་ཡ། ད་རིང་སྐྱིད་བྲལ་བྱུང་སོང་། ཁ་སང་ངའི་བར་ཌེ་ལ་ད་ང་ཡིན་ཡིན་བྱས། ཁ་ལོ་རེད་ད་ག་སི་འགྲོ་ཞིག་སྐད་འདྲ་བྱས་ནི་ཚར་ཞུ་ཞུ་ད་ཡོད་མ། ཁོ་རང་དགོས་ཡ་ཅ་ལག་ཞིག་ཡིན་ན་ཡག་པོ་དང་སར་པ་རའི་སི་འདྲ་སྤྲད་རང་། གོང་ཆེན་པོ་སྤྲད་གནང་མ་འགྲོ་ན་ཡག་མི་འདུག་སོ་ཡ། ང་ད་ཡིན་ཤོ་པིང་བྱེད་ན་འགྲིག་ས་རེད་ང་ལ། ཤོ་པིང་ཚད་མ་རེད་ད། ངའི་ཚོང་འདི་ཀྱང་མ་རེད། ངའི་ཚོང་ལས་ཀྱང་མ་རེད། ཨ་ནི་ཁོ་ལི་རང་གི་སྟོན་དགོས་ཡང་ན་བཟོས་ཚེ་ར་ཚང་མ་སྟོན་ཐེངས་ཡིན་དོ་ལོ་རང་རྒྱབ་ད་གཟུགས་པོ་སྤྲོད་ན། པུ་རི། པུ་རི and then yeah. Let's go. མོག་མོག་དེ་ཡོད་དེ་ང་ཚོ་མོག་མོག་ཟ་ཤི་ཐར་ཡིན། མ་ཚ་ཙི་པུ་རི་མོག་མོག་ཟོས་མེད། པིས་དེ་ཡིན། ང་རྒྱ་ཐ་རིང་ས་སེང་ཡང་ར་ཟ་ཡ་ཅིག་ཟོས་ཡིན། ད་དེ་ནི་སེང་རང་ལ་འདི་ཁྱེར་པ་ལས་མོག་མོག་ཟོས། ཡ། ཁྲིམས་པ། Happy birthday to you. Happy birthday, dear Wangki. Happy birthday to you. པུ་པུ། པུ་ཅི། ཁ་ལག་ཟ་དུས་ངས་ལ་ཟ། རེ་ཞིམ་པས། ཡིན་ན་ཡ་ཀེག་དེ་རྙིང་པ་ཁོ་ཉེ་པོ་དྲན་ཡོད་ཁྱོད་རང་ཡ་དེ་ཀེག་ངན་ཆུ་མི་འདུག་དེ་ཤི་ད་རུང་ན་གི་ད། རུང་ན་གི་ད། འགྲོ་འགྲོ་ཤེས་པ་ད་རིང་། སྐྱག་པ་ཟ་ལ་བས་ང་དེ་ནས་འགྲོ་འགྲོ་ཡིན། Happy birthday love. Happy birthday. One, two. Grow old or grow ད་ཡིག་ད་ཀློག་པར་ཤེས་ཀྱི་མ་རེད་ཀྱང་དེ་པོ་དེ། Spending my life loving you so. To my husband. Husband. Husband ཅིག་བྲིས་ཏེ། To my husband ཅིག་བྲིས་ཏེ། To my handsome husband. འདི། Thank you. Happy birthday to you. Happy birthday to you. Happy birthday, dear Miki. Happy birthday to you. Yeah. Wish you best. Wow. ང་རང་གཉིས་forever བསྡད་ཤོག་ལབ་ཡ་ཧ་གོ་ར་ཨ་ཡིན་པ། རེད་མ་རེད། ལ་མེ་ཤི་མ་རེད་ཡ། ཤི་མ་ལོ། སེམས་པ།